འདུག་བྱས་ཅ་ལག་ཐམས་ཅད་ཨོ་ཡོང་རེད། ཅ་ལག་འདུག་ཨོ་ནི། དེ་རིང་འོས་ཤོག་གི་གྲ་སྒྲིག་བྱེད་ཀྱི་ཡོད་རེད་ཞུ་ཡིན། འོས་ཤོག་གྲ་སྒྲིག་ཞོགས་ཀ་ཆུ་ཚོད་6་དང་སྐར་མ་15་ལ་འཛོམས་བྱས་འོས་ཤོག་གྲ་སྒྲིག་བྱེད་ཀྱི་འདུག་ཟེར་བྱས་ཞུ་གི་ཡོད། So that's སྦེལ་ཇམ་ས་གནས་ཨན་ཊི་ཝེར་པན་འོས་ཤོག་བླུག་ཡག་འགོ་ཚུགས་པ་ཡིན། ཆུ་ཚོད་8་པ་ནས། གནས་སྟངས་འདུག་སེ་ཆགས་བསྡད་བཞག་ཞུ་ཡ་ཡིན། ད་ལྟ་ད་གློག་གི་མཐུན་རྐྱེན་དང་གང་ཡང་མེད་པས། འདི་འོས་ཤོག་འདི་བླུག་འདི་སྦེལ་ཇམ་ས་གནས་ཨན་ཊི་ཝེར་པན་གྱི་འོས་བསྡུའི་འགན་འཛིན་རྩ་ཡི་ལགས་ཀྱིས་འདིར་ཅིག་མཚན་རྟགས་བསྐྱོན་ཡ་དང་དམ་ཕྲུག་བསྐྱོན་ཡ་འདུག་སེ་གནང་གི་ཡོད། འདི་བྷི་ཨོ་ཨེ། ལགས་སོ། ཨ་ནི་ཅིག་ངོ་སྤྲོད་མདོར་བསྡུས་གསུངས་འདུག་སྐད་སྐུ་ཞིག་ཞུ་ཡ་མེད། ད་ད་ལྟ་དཔེ་དེ་ཞུ་ལོང་མི་འདུག་ཟེར་ས། ཨོ་ལགས་སོ། ལགས་སོ། འདི་གནས་སྟངས་འདུག་འདུག་སེ་ཆགས་བསྡད་ཡོད་ཞུ་ཡ་ཡིན། སྦེལ་ཇམ་ས་གནས་ཀྱི་འོས་ཤོག་ད་ཞོགས་ཀ་ཆུ་ཚོད་8་པ་ནས་དེ་སྐད་ལས་ཕར་ཕྱོགས་རེད། ཀོ་བིད་སྡེ་ཚན་གྱི་སྔོན་འགོག་དང་ཚང་མ་འདུག་སེ་འགྲོ་བསྡད་པ་ཅིག་ཡིན་ཟེར་བྱས་ཏིམ་ཞུ་དེ་ཞུ་ངོ་སྤྲོད་ཞུ་ཡ་ཡིན། ལགས་སོ། དེ་ས་གནས་ཨན་ཊི་ཝེར་པན་གྱི་ད་འོས་ཤོག་བླུགས་པའི་ད་བང་བརྩིས་ནས་ད་མི་གསུམ་པ་བུ་མོ་བསྟན་འཛིན་བདེ་ཆེན་ལགས་རེད་ཤག་བསྟན་འཛིན་བདེ་ཆེན་ལགས། ཨ་ནི་ཁྱེད་རང་ག་རེ་དགོངས་ཀྱི་འདུག་འོས་ཤོག་འདིའི་ཐོག་ལ། འོས་ཤོག་འདི་བླུགས་དུས་ཙམ་པ་ཁྱེད་རང་སེམས་ནང་ག་རེ་དྲན་གྱི་འདུག་ད་ད་ལྟ། ད་རྗེས་མ་ད་སྲིད་ཡག་པོ་ཅིག་སླེབས་ན་བསམ་གྱི་འདུག་མ་འོངས་པའི་ག་རེ་ཟ། མ་འོངས་པའི་སྲིད་སྐྱོང་། མ་འོངས་པའི་སྲིད་སྐྱོང་ད། ཨ་ནི་སྤྱི་འཐུས། ཨ་ལས་ཡ་ཡ། ཡག་པོ་ཞིག་སླེབས་ཡ་ཆེད་དུ་བླུགས་ཡོད། ལགས་སོ། འདི་རང་གི་ག་རེ་མི་ཚེ་ནང་གི་འོས་ཤོག་ཐེངས་མ་གཉིས་པ་རེད་གསུམ་པ་རེད་ག་ཚོད་རེད། ཐེངས་མ་དང་པོ། ཐེངས་མ་དང་པོ་དེ་ཡིན། ཡ་ཡ། ཨ་ནི་ཚོར་སྣང་ག་འདྲ་སླེབས་འདུག་འོས་ཤོག་བླུགས་ཡ་རག་ནི། སྐྱིད་པོ་འདུག་ཨོ་སྐྱིད་པོ་འདུག་ཏག་ཏག་རེད། ཨོ་ཡ། ཨ་ནི་འགྲིག་ཤག་ཡ་ཤོ་ལོ། ཨོ་ལོ། ས་གནས་ཨན་ཊི་ཝེར་པན་ནས་འོས་ཤོག་བླུགས་སའི་ས་ཚུགས་དེ་འདུག་སེ་ཆགས་བསྡད་ཡོད་ཞེས་བྱས་ཞུ་ཡ་ཡིན། བང་གི་ཐོག་ལ་ཡ། འདུག་སེ་འོས་ཤོག་ད་ལྟ་འགྲོ། སོ་ད་འདི་ས་གནས་ཨན་ཊི་ཝེར་པན་གྱི་འོས་ཤོག་འདུག་སེ་ཡོད་རེད། བློ་བཟང་ལགས་འདུག་སེ་འདི་འོས་ཤོག་དེ་ཐོག་ལ་ཡ་ཁྱེད་རང་དགོངས་ཚུལ་ག་རེ་བྱས་ན་ཅིག་གསུངས་གནང་དང་། ལགས་སོ། བཀྲ་ཤིས་བདེ་ལེགས་ཚོགས་གཙོ་ལགས། ད་ད་ལན་དངོས་གནས་བྱས་ན་ད་ང་ཚོ་སྦེལ་ཇམ་ལ་ནད་ཡམས་འདིའི་རྐྱེན་གྱིས་ད་གང་ཅི་འོས་ཤོག་བླུགས་ཆོག་ཡས་ཀྱི་ཐོབ་ཐང་དེ་རག་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་ཞིག་ཆགས་རེད། ལགས་སོ། ད་ད་དུང་དེ་ང་རང་ཚོ་ས་གནས་དོན་གཅོད་རེད། དོན་གཅོད་ལས་བྱེད་རེད། ད་ད་དུང་ང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་ངོས་ནས་ཧུར་ཐག་འབད་ཐག་གནང་བའི་འབྲས་བུ་ལ་ད་ད་ལན་ང་རང་ཚོ་ཆོག་མཆན་རག་པ་འདི་གིས་འདི་མང་ཚོགས་མང་པོ་ཞིག་དེ་ཕལ་ཆེར་ཚ་ཚ་འུར་འུར་ངང་ལ་ཨ་ནི་འོས་འཕེན་ག་ཕེབས་བསྡད་ཤག་ཞུ་བ་ཡིན། ལགས་སོ། ཨ་ནི་ད་རེས་འོས་ཤོག་དེ་སྤྱིར་བཏང་བློ་བཟང་ལགས་ལེགས་གྲུབ་བྱུང་བའི་རེ་བ་གནང་གི་ན་ག་འདྲ་ཅིག་ལགས་འོང་ཚོགས་གཙོ་ལགས། ད་ད་ལན་འདི་དངོས་གནས་ད་ང་རང་ཚོ་ཕྱོགས་གཅིག་ནས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཨ་ནི་དེ་དང་མཉམ་དུ་ང་རང་ཚོ་ད་ལྟ་དེ་ལས་བྱེད་ངོས་ནས་ཚོགས་གཙོའི་ངོས་ནས་ཧུར་ཐག་འབད་ཐག་བྱས་པའི་འབྲས་བུ་ལ་ད་ད་ལན་དེ་བརྒྱ་ཆ་100་ནས་100་ལེགས་གྲུབ་ཡོང་ཡས་ཀྱི་སྨོན་ལམ་དང་རེ་བ་100%་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཁ་ཕྱེ་ན་རེད་པ། དང་པོ་སྲིད་སྐྱོང་བྱེད་མཁན། དང་པོ་སྲིད་སྐྱོང་བྱེད་མཁན། ཨ་ལགས་སོ། དང་པོ་སྲིད་སྐྱོང་ཁ་ཕྱེ་ཡས་ཟེར་གྱི་རེད་པ། ཁ་ཕྱེ་ཤོག་ད། ལགས་ད་ཁ་ཕྱེ་མི་འདུག་དང་པོ་ཞུ་དམ་བཞག་ཚོགས་གཙོ་ལགས། ལགས། ཡེ་ཤེས་དམ་པོ་དམ་བཞག་ལགས་ལགས་སོ་ལགས་སོ། པའི་ཁ་ཕྱེ། ད་དེ་རྗེས་པར་རྒྱག་ཡ་ཡོད་མ་རེད། མི་རེད། དེ་རྗེས་པར་རྒྱག་ཡ་ཡོད་རེད། ནི་ཡ་ཁ་མ་ཕྱེ་གོང་ལ་ཡང་མ་བརྒྱབ་ན་འགྲིག་མི་འདུག་པ། ཁ་ཕྱེ་མི་འདུག་ལས་སླ་པོ། དེ་ལས་སླ་པོ་མི་འདུག་ད། དེ་ད་དཀོན་མཆོག་གསུམ་བསོད་ནམས་ཉི་མ་ལགས་ཀྱིས་ད་ཅི་ནས་ཅི་ནས་བྱ་བྱ་ད་ཅི་ནས་འཚོ་བ་གསོ་ཡ་མི་འདུག་ལགས་སོ། ཨ་ཐུང་དུ། འདི་ཡག་པོ་འདུག་ཡ། ངས་ཚོགས་གཙོ་ལ་པར་རྒྱག་ཚོགས་གཙོ་ལ་ཡིན་ད། མཉམ་དུ་ཡིན་ད། ཚོགས་གཙོ་ལ་ཡིན་ད། ཨོ་ཡ། ད་རྣམ་པ་ཚོ་དེ་ཡག་པོ་ཞིག་གཟིགས་དང་། ཡག་པོ་ ཚང་མ་ཚང་ཀྱང་འཆམ་འགྲོ་མ་ཉམས་པ་འཆམ་མ་ཤེས་པ་ཅིག་བྱས་བསྡད་ཡོད་ཞེས་ཞུ་ཡ་ཡིན་ད། དེ་ཡིན་ད་ཡིན་ད། ས་གནས་ཨན་ཊི་ཝེར་པན་ཡ་འོས་ཤོག་700་ལྷག་མཉམ་དུ་བྱེད། མཉམ་དུ་མཉམ་དུ་ཡིན་ད། ཚང་མ་མཉམ་དུ་ཡིན་ད། ཡ་ཡ། ཅིས་ཚང་མ། ཨོ་ཡ། ལགས་སོ། བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་ལམ་ཡོད། སྦེལ་ཇམ་གྱི་དཔལ་ལྡན་སྤྱི་འཐུས་ཀྱི་འོས་ཤོག་འོས་སྒམ་འདུག་སེ་ཁ་ཕྱེ་གི་ཡོད། སྐྱོན་བཅས་མེད་པ་ཞིག་འདུག་སེ་ད་ལྟ་གཞི་ནས་སྒོ་ཕྱེ་གི་ཡོད་རེད། ས་གནས་འོས་བསྡུའི་འགན་འཛིན་ཏཱ་ཡི་ལགས་དང་ད་ལས་བྱེད་རྣམ་པ་ཚོ། ཟུར་དཔང་རྣམ་པ་ཚོ་ཚང་མ་མཉམ་ཞུགས་ཐོག་ནས་འདུག་སེ་བྱས། ཚང་མ་ཡོད་ས་ལ་ཡ་འདུག་སེ་ཁ་ཕྱེ་གི་ཡོད་ཟེར་བྱས་ཞུ་ཡ་ཡིན་འདུག་འདུག་སེ་ས་ཡིག་བརྒྱབ་ཡོད་རེད། ད་འདི་ཙམ་མ་རེད། འདི་ལ་ཡ་ཡང་སྒོ་ལྕགས་ཡོད་རེད། དེ་སྒོ་ན། ས་གནས་སྦེལ་ཇམ་གྱི་འོས་བསྡུའི་གི་ད་གྲངས་བཤེར་བྱེད་ས་འདུག་སེ་བྱས་རེད། ཟེར་གྱི་འོས་སྒམ་གྱི་ལྡེ་མིག་བསྣམས་བྱས་ཕེབས་འདུག་དེ་ཤོག་ཨ། སོ་ལྡེ་མིག་སྐབས་གཅིག་ལ་ལྡེ་མིག་ག་གི་ན་ཧ་གོ། ལགས་སོ། ཨོ་ལགས་སོ། ཐུགས་རྗེ་ཆེ། ད་འགྲིག་སོང་། ད་ལྟའི་སྐབས་ལ་སྦེལ་ཇམ་ཡ་སྤྱི་བཏང་གི་རྩ་བའི་ཆ་ནས་ཆོག་མཆན་རྩ་བ་ཉིད་ནས་རག་གི་མེད་པའི་གནས་སྟངས་ཅིག་རེད། དེ་ལས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་ཡོད་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ས་གནས་འདི་ལ་ཆབ་པའི་ཨ་ནི་སྐུ་ཚབ་དོན་གཅོད་དང་འོས་བསྡུའི་ལས་བྱེད་རྣམ་པ་བོད་རིགས་ཚོགས་པ་ཚང་མ་མཉམ་ཕྱར་གྲུ་མཉམ་འདེགས་བྱེད་པའི་ནུས་པ་ལ་བརྟེན་བྱས་འོས་ཤོག་བླུག་ཡ་ཆོག་མཆན་ས་གནས་ཁག་ལྔ་ལ་འདུག་སེ་ཐོབ་པ་རེད། ད་ལྟ་འོས་ཤོག་ཡང་དག་པ་ཅིག་བླུག་ཐུབ་པ་རེད་ཞུ་ཡ་ཡིན། ད་ལྟའི་ཁྱེད་རང་གིས་བརྙན་ཐུང་གཟིགས་བཞིན་པ་དེ་གས་སྦེལ་ཇམ་ས་གནས་ཨན་ཊི་ཝར་པན་གྱི་ཨ་ནི་འོས་བསྡུ་གྲ་སྒྲིག་བྱེད་བཞིན་པ་དང་བླུག་བཞིན་པ་འོ་འདུག་སེ་རེད། ད་ལྟ་འབྱུང་འགྱུར་གཟིགས་རྒྱུ་དེ་ཡང་ཨ་ནི་ས་གནས་ཨན་ཊི་ཝར་པན་འོས་ཤོག་གྲངས་བཤེར་བྱེད་པའི་གནས་སྟངས་ཅིག་རེད་ཞུ་ཡ་ཡིན། ཨ་ནི་མི་མང་རྣམ་པ་ཚོས་ཁྲིམས་དཔེ་མི་སྲིད་ཡག་པོ་འཁྱེར་སོང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གསོལ་ཇ་དེ་རེད་རྣམས་མཇལ་ཐུབ་དཔེ་མི་སྲིད་ཡག་པོ་བྱུང་སོང་ཐུགས་རྗེ་ཆེ་ཞུ་ཡ་ཡིན། འོས་ཤོག་གྲངས་བཤེར་བྱེད་ས་དེ་ང་རང་ལས་བྱེད་ས་མགྲོན་ཁང་དེ་རེད། ངའི་ལས་རོགས་ད་ཅིག་ལས་རོགས་ངག་དབང་ཚུལ་ཁྲིམས་ལགས་བསྟན་པ་ལགས་དང་དེ་མ་པ་ཚང་མ་ལོག་གི་ཕྱར་གྲུ་མཉམ་འདེགས་གནང་། ཨ་ནི་འོས་ཤོག་གྲངས་བཤེར་བྱེད་མཁན་རྣམ་པ་ཚོའི་ཞལ་ལག་དེ་ཚོ་ང་ཚོ་དངུལ་བསྡུས་བྱས་ཕུལ་འདུག་སེ་བྱས་གནང་སོང་ཐུགས་རྗེ་ཆེ་ཞུ་ཡ་ཡིན་ཚང་མ་ལོག།